སྤྱིར་བཏང་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་གཙོ་བོ་དེ་སྐབས་དེ་དུས་ཙ་ནས་དགེ་འདུན་འདི་ཚོ་བཞུགས་ས་ཡིན་ན་ཡང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟེ་གནས་རེད་པ། གཙོ་བོ་དེ་ཡུལ་དབུས་ཀྱི་ས་ཆ་དེ་ཆགས་བསྡད། ཕལ་ཆེར་ཡུལ་དབུས་ཀྱི་ས་ཆ་གཅིག་པོ་ལ་མ་གཏོགས་གཅིག་གི་མེད་པ་འདྲ། ད་ཡུལ་དབུས་ཀྱི་ས་ཆ་ཟེར་ལབ་དུས་ཙ་ནས་དཔེར་ན་སངས་རྒྱས་སྐུ་འཁྲུངས་ས་ལུམ་བི་ནི་ཡིན་ནའང་འདྲ། མྱ་ངན་ལས་འདའ་ས་རྩྭ་མཆོག་གྲོང་ཡིན་ནའང་འདྲ། དེ་གཉིས་ཀ་ལོག་དེ་ཡུལ་དབུས་ཀྱི་བྱང་ཕྱོགས་རུ་ཆགས་བསྡད་ཡོད་རེད་པ། དེ་ནས་སངས་རྒྱས་སངས་རྒྱས་ས་དེ་ནས་ཡུལ་དབུས་ཀྱི་ལྷོ་ཕྱོགས་རུ་ཆགས་བསྡད་ཡོད་རེད། དེ་ནས་ཆོས་འཁོར་དང་པོ་བསྐོར་ས་རི་དྭགས་ཀྱི་ཚལ་དེ་ནས་ཡུལ་དབུས་ཀྱི་ནུབ་ཕྱོགས་རུ་ཆགས་བསྡད་ཡོད་རེད་པ། དེ་ནས་ས་ཆ་བཞི་པོ་དེ་ལ་ཡ་ཨ་ནི་ཕྱིས་སུ་ནང་པའི་གནས་ཆེན་བཞི་བྱས་བྱས། ད་ནང་པའི་གནས་ཆེན་བཞི་དེ་འདི་རེད་པ། སྐུ་འཁྲུངས་ས་བྱས། སངས་རྒྱས་ས་བྱས། ཨ་ནི་ཆོས་འཁོར་བསྐོར་ས་བྱས། མྱ་ངན་ལས་འདའ་ས། འདི་གི་ས་ཆ་བཞི་པོ་འདི་ནང་པའི་གནས་ཆེན་བཞི་བྱས་བྱས་ཡོངས་གྲགས་བཤད་བསྡད་དེ། ས་ནས་ད་ནང་པའི་གནས་ཆེན་བཞི་པོ་དེ་ཚང་མ་ལོག་ད་ཕལ་ཆེར་ཅིག་ཡུལ་དབུས་ཀྱི་ཉེ་འཁོར་ལ་ཡ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་རྗེས་འཇུག་ལ་ཡ་མཚོན་པ་ཡིན་མིན་ན། ས་ཚིགས་ཀྱི་ཆ་ནས་བྱས་པ་ཡིན་ནའང་འདྲ། ཆུ་ཚིགས་ཀྱི་ཆ་ནས་བྱས་པ་ཡིན་ནའང་འདྲ། ཡུལ་དབུས་དངོས་གནས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་གར་གྱི་ཡུལ་དབུས་དེ་ཆགས་བསྡད་ཡོད། བྱས་ཙང་ང་ཚོས་མ་ག་དྷ་ཟེར་ཡ་དེ་ཨ་ནི་རྒྱ་གར་གྱི་ཡུལ་དབུས་ཡིན་ཟེར་ཡ་དེ་ད་ག་འདྲ་སྐད་ཆ་བཤད་ཡ་དེ་འདི་འདྲའི་རེ་བ་ཅིག་གི་ངོས་འཛིན་བྱེད་སྟངས་འདི་འདྲའི་རེ་བ་བྱུང་ནས་བྱུང་ཡོད་པ་རེད། ད་གནས་ཆེན་བཞི་དེ་ཚང་མ་ལོ་མཁྱེན་མཁྱེན་པ་བྱས་རེད་པ། ཨ་ནི་རྡོ་རྗེ་གདན་དེ་སངས་རྒྱས་སའི་གནས་བྱས། དེ་ནས་རི་དྭགས་ཚལ་ས་ར་ནཱཐ་དེ་ཨ་ནི་ཆོས་འཁོར་དང་པོ་བསྐོར་སའི་གནས་བྱས། དེ་གནས་ཆེན་བཞི་རྗེས་མ་སྐད་ཆ་དྲིས་སོང་ན་ཡང་མི་ལབ་ཡག་སྐོར་ད། ཨ་ནི་སྐུ་འཁྲུངས་ས་དེ་ལུམ་བི་ནི་གི་ཚལ་བྱས། དེ་ནས་སྐུ་མྱ་ངན་ལས་འདས་ས་རྩྭ་མཆོག་གྲོང་དེ་ཆགས་བསྡད་ཡོད་རེད་པ། ད་ས་ཆ་གཞན་དག་ཚང་མ་ལོ་དེང་སང་རྒྱ་གར་ནང་ལོགས་ལ་ཡོད། ལུམ་བི་ནི་དེ་གཅིག་པུ་ད་བལ་ཡུལ་ལ་ཡོད་རེད་པ། དེ་འདྲས་རེད། ད་དེ་ནས་ཕྱིས་སུ་ཡང་ག་རེ་ཞུ་དགོས་རེད། གནས་ཆེན་བརྒྱད་ཟེར་ཡ་དེ་འདྲས་ཡང་བྱུང་བ་རེད་པ། གནས་ཆེན་བརྒྱད་ཟེར་ཡ་དེ་ད་དེ་གི་དེ་རེད་ད། གནས་ཆེན་བརྒྱད་དེ་རེ་རེ་བཞིན་ངོས་འཛིན་བྱེད་མ་དགོས་བྱས། ད་འདིར་གཟིགས་བཞག་ན་འགྲིག་འདུག་ད་དེ་ནས་དང་པོ་ཡུལ་དབུས་ལ་ཡོད་པ་བྱས། དེ་ནས་རིམ་པས་བཞིན་དུ་ཨ་ནི་དགེ་འདུན་གྱི་སྡེ་དེ་ཚོ་ཚང་མ་ལོ་ཨ་ནི་ཡུལ་དབུས་ཀྱི་ནུབ་ཕྱོགས་དང་ཡུལ་དབུས་ཀྱི་ལྷོ་ནུབ་ཀྱི་ཕྱོགས་ལ་ཡ་ཨ་ནི་ཅིག་དམ་ཆོས་སྤེལ་ཡག་གི་འགོ་ཚུགས་པ་ཡིན་པ་རེད། བསྟན་པ་རྒྱས་ཡག་གི་འགོ་ཚུགས་པ་ཡིན་པ་རེད། ཡུལ་དབུས་ཀྱི་ལྷོ་ཕྱོགས་ལ་ཡ་དེ་ལྟར་བི་དི་ཡ་བི་དི་ཡ་ཟེར་དེ་འདྲ་གི་མཐོ་སྒང་རུ་དེ་ས་སྒང་རུ་ཅིག་ཡོད་ས་རེད། དེ་གི་ཨ་ནི་མཚམས་བཅད་ནས་ཡོད་རེད་ཟེར་འདུག་བ། དེ་གི་ཡུལ་དབུས་དང་དེ་གི་ལྷོ་ཕྱོགས་ལ་ཡ་དེ་འདྲ་ཅིག་གི་མཚམས་བཅད་ནས་ཡོད་པ་བྱས། དེ་གི་ཤར་ཕྱོགས་ལ་ཡ་ཚ་བ་ཆེན་པོ་ཡོད་པ་བྱས། དེ་ཚ་བ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་སྐབས་དེ་དུས་ས་ནས་མི་དེ་ཚོས་ཞེ་དྲག་བེད་སྤྱོད་མ་བཏང་ཡོད། མ་བཏང་པའི་ས་ཆ་རུ་དེ་འདྲ་ཅིག་ཡིན་པ་འདྲ། དེ་ནས་ལྷག་པར་དུ་ཅིག་ལྷོ་ནུབ་ཕྱོགས་ལ་ཡང་དམ་ཆོས། དམ་པའི་ཆོས་སྤེལ་ཡག་གི་དེ་གར་ཤུགས་ཉི་མ་རེ་རེ་བཞིན་ཤུགས་ཆེར་ཆེར་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གཙོ་བོ་དང་པོ་ཡུལ་དབུས་ཀྱི་ནུབ་ཕྱོགས་ལ་ཡང་དམ་པའི་ཆོས་དར་ཡག་དེ་ཤུགས་ཆེར་བྱུང་ཡིན་པ་རེད། དེ་ནས་ལྷོ་ནུབ་ཕྱོགས་ལ་ཡང་ག་ལེ་ག་ལེ་བྱུང་ཡིན་ས་རེད་བསམ་དྲན་འདུག་ཡུལ་དབུས་ཀྱི་ནུབ་ཕྱོགས་ལ་ཡང་། ཡིན་ནའང་ད་ཉན་ཐོས་ཆེན་པོ་10་ཡི་ནང་ལོགས་ནས་ཀ་ཏྱ་ཡ་ནི་འཕགས་པ་ཀ་ཏྱ་ཡ་ནི་ཡོད་རེད་པ། འཕགས་པ་ཀ་ཏྱ་ཡ་ནི་ཟེར་ཡ་དེ་ཁོ་རང་ཡུལ་ཨེ་ཝན་ཏི་ཟེར་ཡ་དེ་གི་ཡུལ་དེ་ནས་ཕེབས་པ་རེད་འདུག་ག། དེ་ནས་ཡིན་དུས་ཙང་ཁོང་ཁོ་རང་ཕ་རྒྱལ་ཕྱིས་སུ་ཁོ་རང་གི་ཕ་ཡུལ་ལ་ཕར་ལོག་བྱས་མི་མང་པོ་ལ་ཡང་ཆོས་གསུངས་པའི་སྐོར་དང་དམ་པའི་ཆོས་སྤེལ་བའི་སྐོར་དེ་འདྲས་ལུང་ད་ལྟ་དེ་ལུང་སྡེ་བཞིའི་ནང་ལོགས་ལ་གསལ་གྱི་ཡོད་ས་རེད། དེ་ནས་ད་ག་ནང་བཞིན་བྱམས་མའི་བུ་གང་པོ་ཟེར་ཡ་དེ་ཡང་སུ་ན་པ་རན་ཏ་ཟེར་ཡག་གི་ས་ཆ་དེ་ནས་ཡིན་པ་བྱས། དེ་ནས་རྗེས་མ་དེ་ཕལ་ཆེར་རྒྱ་གར་ཕལ་ཆེར་དེ་རུ་ཆགས་ཡོད་ས་རེད། རྒྱ་གར་ནུབ་ཕྱོགས་ཀྱི་མཚོ་འགྲམ་རུ་ཆགས་ཀྱི་མེད་འགྲོ། དེ་ཡིན་དུས་ཙང་ནས་དེའི་གི་ཕྱོགས་ལ་ཡ་རྒྱ་གར་ལྷོ་ཕྱོགས་རུ་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་དྲན། ད་གང་ལྟར་དེའི་ཕྱོགས་ལ་ཡ་ཨ་ནི་ཕྱིས་སུ་དེ་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་ཅིག་རྙེད་འདུག་ག། ཕལ་ཆེར་དེང་སང་དབང་དུ་བྱས་པ་ནི་བོམ་བེ་གི་འཁྲིས་དུ་བ་ཅིག་ཡོད་ས་རེད། བོམ་བེ་གི་བྱང་གི་ཕྱོགས་འདྲ་པོ་ཅིག་ཡིན་པ་འདྲ། བྱས་ཙང་ཁོང་ཡང་སོ་སོའི་ཕ་ཡུལ་ལ་ལོག་བྱས་ནི་མི་མང་པོ་ལ་ཡང་ཆོས་གསུངས་ནས་སློབ་མ་མང་པོ་བྱུང་དེ་འདྲ་བྱས་པ་རེད། བྱས་ཙང་སངས་རྒྱས་ཀྱི་སློབ་མ་དེ་ཚོ་ག་ས་ག་ལ་ཕེབས་བྱས་ནི་དམ་པའི་ཆོས་སྤེལ་ནས་ཨ་ནི་རིམ་པས་བཞིན་དུ་ཅིག་རྒྱ་གར་གྱི་ས་ཕྱོགས་འདྲ་མི་འདྲ་ལ་ཡང་ཨ་ནི་དམ་པའི་ཆོས་དར་རྒྱས་ཡོང་བ་འགོ་བཙུགས་ཡིན་པ་རེད། ཨ་ནི་ད་ནང་བཞིན་གྱི་དམིགས་བསལ་ནང་པ་སངས་རྒྱས་པའི་ཆོས་ལ་ཡང་དད་པ་བྱེད་མཁན་ ཚོང་པ་མང་པོ་ཞིག་བྱུང་རེད། དེ་ཚོང་པ་དེ་ཚོ་ད་ས་ཕྱོགས་འདྲ་མིན་གྱི་ཚོང་པ་དེ་ཚོ་མང་པོ་ཅིག་ཡུལ་དབུས་ལ་ཡར་ཡོང་བྱས་ནས་ནང་པ་སངས་རྒྱས་པའི་སྐྱབས་སུ་སོང་། དེ་ནས་ཕར་སོ་སོའི་ཕ་ཡུལ་ལ་ལོག་ནས་ཨ་ནི་བསྟན་པ་དར་སྤེལ་བྱས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ཚོང་པའི་ནང་ལོགས་ལ་ད་ཚོང་པ་དེ་ཚོ་ཕར་ཚུར་ས་ཆ་འདྲ་མི་འདྲ་མང་པོ་འགྲོ་གི་རེད་པ། དེའི་རྐྱེན་བྱས་བྱས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཡང་ཁོ་ལུང་པ་འདྲ་མིན་ལ་ཡང་དར་ཡག་ལ་ཡང་ཁོ་ཤུགས་རྐྱེན་ཆེན་པོ་སྤྲད་ཡོད་ས་རེད། དེ་ནི་ད་ག་ནང་བཞིན་གྱི་ད་ལྟ་འཕགས་པ་ཀ་ཏྱ་ཡ་ནི་གི་མ་ཐུ་ར་ཟེར་བྱས་བྱས། སྔོན་མ་མ་ཐུ་ར་ལབ་ཀྱི་ཡོད་རེད། དེང་སང་ཕལ་ཆེར་ལྡི་ལིའི་ཉེ་འཁོར་དུ་བབས་པ་ཡིན་ས་རེད། དེ་ཚོ་ལ་ཡང་ཆོས་སྤེལ་བ་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་རེད་འདུག་བ། ད་ནང་པ་སངས་རྒྱས་པའི་ཆོས་སྤེལ་མཁན་གྱི་ད་ག་རེ་ཞུ་ཅིག་སྒྲིག་འཛུགས་ཟེར་ན་འདྲ་འདུག་སྒྲིག་འཛུགས་ཨ་མ་ཟེར་ན་འདྲ་འདུག་སྒྲིག་འཛུགས་དེ་ག་རེ་རེད་ཟེར་ན་ད་སངྒྷའམ་དགེ་འདུན་གྱི་སྡེ་ཟེར་ཡ་དེ་རེད་བ། གཙོ་བོ་ཆོས་སྤེལ་མཁན་དེ། ཆོས་སྤེལ་ཡག་གི་འགན་དེ་ཨ་ནི་རབ་ཏུ་བྱུང་བ་དེ་ཚོས་ཀྱི་འགན་འཁུར་གྱི་ཡོད་རེད་བ། ག་རེ་ཟེར་ན་རབ་ཏུ་བྱུང་བ་དེ་ཚོ་ཁོ་རང་ག་རེ་ཞུ་ཅིག་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡག་ལ་དཔེ་དུས་ཚོད་ཡོད་ཚད་དེ་བཏང་བྱས་ཨ་ནི་དེའི་གི་ཆེད་དུ་ད་གང་ལྟར་ཁོ་ཆེད་ལས་ཀྱི་ཁོའི་ཆོས་སྤེལ་ཡག་དེ་ཆོས་ཉམས་ལེན་བྱེད་ཡག་དང་གཞན་ལ་ཆོས་བྱེད་ཡག་དེ་ཁོའི་གི་ཆེད་ལས་ཀྱི་ལས་ཀ་འདྲ་པོ་ཆགས་འདུག་དཔེར་ན་དེང་སང་འདྲ་པོ་བྱས་པ་ཡིན་ན་ད་ཁོ་ཆེད་ལས་ཀྱི་ལས་ཀ་ཁོ་རང་གི་ཆེད་སྦྱོང་བྱེད་ཡག་དང་ཆེད་དུ་ལས་ཀ་བྱེད་ཡག་དེ་དེ་ཆགས་འདུག་སྤྱིར་བཏང་ཁོ་དགེ་བསྙེན་དེ་ཚོ་ཆོས་ད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དགེ་བསྙེན་དེ་ཚོ་ཡང་ཁོ་རང་ཚོ་ཁྱིམ་གྱི་བྱ་བ་དང་མང་པོ་ཞེ་པོ་ཅིག་གི་དུས་ཚོད་བཏང་དགོས་ཡ་ཡིན་པ་ཡིན་དུས་ཙང་ན་རབ་ཏུ་བྱུང་བ་དེ་ཚོ་ནང་བཞིན་བྱས་བྱས་ཨ་ནི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་གྱི་དེ་འདྲས་ཀྱི་ཆེད་དུ་སློབ་སྦྱོང་བྱེད་ཡ་ཅིག་དང་ཆེད་དུ་ཉམས་ལེན་བྱེད་ཡ་གི་དུས་ཚོད་དེ་འདྲ་མང་པོ་བཏང་ཐུབ་མ་རེད། བྱས་ཙང་དེའི་རྒྱུ་མཚན་དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ད་སྒྲིག་འཛུགས་ཨ་མ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དགེ་འདུན་གྱི་སྡེ་དེ་ཆགས་བསྡད། ད་དགེ་འདུན་གྱི་སྡེ་དེ་ལ་ཡང་དགེ་འདུན་ཟེར་ལབ་དགོས་ཡ་དེ་སངྒྷ་ཟེར་ལབ་དགོས་རེད་པ། སངྒྷ་ཟེར་ཡ་དེ་ལ་མཐུན་པའི་དོན་ཡིན་ཟེར་ལབ་དགོས། འཆམ་མཐུན་ཡོད་པའི་ཚོགས་པ་ཟེར། མཐུན་པའི་ཚོགས་པ་ཟེར། འཆམ་མཐུན་ཡོད་པའི་ཚོགས་པ་ཟེར་དེ་འདྲས་ཀྱི་དོན་དག་རེད། དེ་འདྲ་ཡིན་དུས་ཙང་ད་རྗེས་འཇུག་སློབ་མ་དེ་ཚོས་ཀྱིས་ཨ་ནི་སངས་རྒྱས་དེ་ཆོས་སྟོན་པ་པོའི་འདུ་ཤེས་བཞག་དེ་ཆོས་གསུང་མཁན། སོ་སོ་ལ་ཡང་ལམ་སྟོན་མཁན་དེ་འདྲ་ཅིག་ཡིན་པ་ཅིག་གི་ཨ་ནི་ལྟ་སྟངས་རབ་ཅིག་བཞག་བྱས། ཨ་ནི་དེ་ལ་ཡང་ཨ་ནི་དད་པ་རྩེ་གཅིག་བཞག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྗེས་འཇུག་སློབ་མ་དེ་ཚོ་ལ་ཉན་ཐོས་ཟེར་ལབ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱིས་མར་ཆོས་གསུངས། དེ་ཆོས་ཉན་མཁན་དེ་སུ་རེད་ཟེར་ལབ་ཡིན་ན་རྗེས་འཇུག་སློབ་མ་དེ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱི་རྗེས་འཇུག་སློབ་མ་དེ་ཚོ་ལ་ཡང་ཚང་མ་ལོ་ལ་ཡང་ཉན་ཐོས་ཟེར་ཡག་གི་ཡང་ཐ་སྙད་ཅིག་བེད་སྤྱོད་བཏང་ཡག་ཅིག་དེ་འདྲ་ཅིག་ལུགས་སྲོལ་འདུག་ག་ཡང་ང་ཚོའི་བསམ་བློ་ནང་གི་ཐེག་པ་ཆེན་པོ་དེ་ཚོ་ཉན་ཐོས་ཟེར་ལབ་པ་དང་ལམ་སང་ཅིག་ཐེག་པ་དམན་པ་རུ་ཅིག་ཡིན་པའི་བསམ་བློ་རུ་ཐུགས་སུ་འཁོར་བ་ཡིན་ན་དེ་འདྲ་སྐད་ཆ་མ་རེད། ཉན་ཐོས་ཟེར་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མར་གསུངས་དེ་ཉན་མཁན་དེ་ཚོ་ལ་ཡང་ཨ་ནི་ཉན་ཐོས་ཟེར་བྱས་གོ་ཡག་འདྲ་པོ་ཅིག་ད་གང་ལྟར་ཆོས་ཉན་མཁན་ཟེར་ཡག་འདྲ་པོ་དེ་འདྲ་ཅིག་ལ་གོ་རྒྱུ་ཡིན་པ་རེད། ད་ལྟ་དེ་གནས་བརྟན་སྡེ་པའི་གི་མདོ་ཞིག་གི་ནང་ལོགས་ལ་ཡང་། དགེ་འདུན་གྱི་སྡེ་དེ་ཨ་ནི་རྒྱ་མཚོ་ལ་ཡང་དཔེ་བཞག་བྱས་གསུངས་བཞག་པ་ཅིག་ཡོང་གི་འདུག་བྱས་ཙང་འདི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཅིག་ཞུས་ན། ཡང་འདི་ཅིག་སྐད་ཆ་གསར་པ་རུ་ཅིག་རེད་འདུག་བསམ་བསམ་རུ་ཞིག་ང་ཚོ་ཕལ་ཆེར་བོད་བརྒྱུད་ནང་བསྟན་ནང་འདི་སྐད་ཆ་འདི་ཞེ་དྲག་མེད་དེ་ངེས་པ་ཞིག་འདུག་དེ་ལ་ཡང་དེ་ནས་དགེ་འདུན་གྱི་སྡེ་དེ་ཨ་ནི་རྒྱ་མཚོ་ཆེན་པོ་ལ་ཡང་དཔེ་བཞག་བྱས་རྨད་དུ་བྱུང་བའི་ཆོས་བརྒྱད་ཟེར་ཡག་ཅིག་དེ་གསུངས་ཤག་ད་ག་རེ་རེད་ཟེར་ན། དང་པོ་དེ་ཨ་ནི་རྒྱ་མཚོ་དེ་ཁོ་གཏིང་རིང་དུ་རིང་དུ་མར་འགྲོ་གི་ཡོད་རེད་པ། ཁོ་ག་ཚོད་རྒྱ་མཚོའི་དཀྱིལ་ལ་ཕར་ཕྱིན་པ་ཡིན་མིན་ན་ཨ་ནི་གཏིང་རིང་དུ་རིང་དུ་མར་འགྲོ་གི་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་དགེ་འདུན་དེ་ཚོ་ཡིན་ན་ཡང་རིམ་གྱིས་པའི་བསླབ་པ་ལ་ཡང་སློབ་ནས་ཁོ་རང་རྟོགས་པ་རུ་དང་རྟོགས་པའི་ཡོན་ཏན་ར་བ་དེ་མཐོ་རུ་མཐོ་རུ་འགྲོ་གི་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་རྒྱ་མཚོའི་གི་རླབས་དེ་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཁོའི་མཚོ་ཁ་ལས་བརྒལ་ནས་ཚུར་ཡོང་གི་མ་རེད། ད་ཚུ་ན་མི་འདྲ་པོ་ཅིག་ཡིན་ན་ནི་གནས་ཚུལ་ཁག་ཁག་རེད་པ། གཞན་མ་གཏོགས་ཁོ་རང་མཚོ་ཁ་དེ་ལ་སླེབས་ཚར་དུས་ཙང་ནི་ཁོ་ཕར་རྒྱུག་འགྲོ། འོ་ད་དེ་ནང་བཞིན་གྱི་ཉན་ཐོས་དེ་ཚོ་ཡིན་ན་ཡང་ཚུལ་ཁྲིམས་ལས་འགོང་གི་མ་རེད། ཚུལ་ཁྲིམས་ལས་འདའ་གི་མ་རེད། ཚུལ་ཁྲིམས་ཀྱི་རྒྱ་འདྲ་པོ་དེ་ལས་ཕར་འདའ་གི་མ་རེད། ད་དེ་ནས་རྨད་དུ་བྱུང་ཆོས་གསུམ་པ་དེ་ག་རེ་ཟེར་ན། མི་ཤི་ཚར་བའི་རོ་ཡིན་ན་འདྲ། དུད་འགྲོ་ཤི་ཚར་བའི་རོ་ཡིན་ན་འདྲ། དེ་ག་དེ་ཚང་མ་ལ་རྒྱ་མཚོའི་ལ་མི་གནས་པ་བྱས་རྒྱ་མཚོའི་ཚུར་མཚོ་འགྲམ་ལ་ཚུར་གཡུག་ཡོང་གི་འདུག་བ། འོ་ད་དེ་ནང་བཞིན་བྱས་དགེ་འདུན་གྱི་ནང་ལོགས་ལ་ཚུལ་ཁྲིམས་འཆལ་བ་དེ་ཚོ་ལ་ཡ་ཁོ་ཉེས་པ་འབྱུང་བའམ་ཉེས་པ་འགྲོ་གི་རེད། བཞི་པ་དེ། ད་ཆུ་རྒྱ་རྒྱ་མཚོར་འདུས་པ། ཆུ་ཐམས་ཅད་དེ་རྒྱ་མཚོ་ཐ་མ་འདུ་ས་དེ་རྒྱ་མཚོ་ཡིན་པ། རྒྱ་མཚོ། ཆུ་རིགས་འདྲ་མི་འདྲ་ག་ཚོད་ཡོད་པ་ཡིན་ན་ཐ་མ་ཐ་མ་དེ་རྒྱ་མཚོ་ལ་ཡང་ཐིམ་འགྲོ་གི་རེད། དེ་ནང་བཞིན་བྱས་བྱས་དགེ་འདུན་འདི་ཚོ་དང་པོ་ རིགས་མི་འདྲ་བ་རུས་མི་འདྲ་བ་ག་ཚོད་ཡོད་པ་ཡིན་ན་ཡང་དེ་གའི་དེ་ཚང་མ་ལ་དོར་ནས། ཐ་མ་ཐ་མ་དེ་ལ་ཤཱཀྱའི་སྲས་དགེ་སྦྱོང་ཤཱཀྱའི་སྲས་འདྲ་པོ་ཅིག་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ཐུགས་ཀྱི་སྲས་འདྲ་པོ་ཅིག་དེ་འདྲ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ད་དེ་གི་རྨད་དུ་བྱུང་བའི་ཁྱད་ཆོས་བཞི་པ་དེ་དེ། རྨད་དུ་བྱུང་བའི་ཁྱད་ཆོས་ལྔ་པ་དེ་ག་རེ་ཟེར་ན། རྒྱ་མཚོ་ཐམས་ཅད་ཀྱི་བྲོ་བ་དེ་ལེན་ཚར་བ་ཟེར་དེ་རེད་པ། ང་རང་ཚོས་ཚྭ་ཟས་པ་ནང་བཞིན་དེ་གི་ཚྭ་བྲོ་བ་དེ་ཡོད་རེད་པ། འོ་ད་རྒྱ་མཚོ་ག་ཚོད་ཆེན་པོ་ཡིན་ན་བྲོ་བ་གཅིག་པ་རེད། དེ་ནང་བཞིན་བྱས་ནས་དགེ་འདུན་ཐམས་ཅད་ཀྱང་ཐར་པའི་རོ་གཅིག་པ་ཡིན། ཐམས་ཅད་ཀྱིས་དེ་ཐར་པའི་གི་བདེ་བ་མྱོང་ནས་ཟེར་བ་མ་རེད་པས། དེ་འདྲས་ཀྱི་པའི་རོ་འདྲ་པོ་ཞིག་མྱོང་ནས་ཡོད་རེད། ད་དེ་ནས་ཁྱད་ཆོས་དྲུག་པ་དེ་ག་རེ་ཟེར་ན། རྒྱ་མཚོའི་ནང་ལོགས་ལ་ཆུ་མང་པོ་ཅིག་བབས་ནས་ཞེ་པོ་ཅིག་བབས་ཀྱི་ཡོད་རེད། དེ་ནས་དེ་རྒྱ་མཚོ་དེ་ཆུ་བབས་པ་དེ་ལ་བརྟེན་ནས་རྒྱ་མཚོ་དེ་ཡར་ཆེ་རུ་འགྲོ་གི་མ་རེད། ད་ག་ནང་བཞིན་གྱི་ཉུང་རུ་འགྲོ་གི་མ་རེད། འོ་ད་དེ་ནང་བཞིན་བྱས་ཀྱི་དགེ་འདུན་གྱི་ནང་ལོགས་ལ་ཡ་མྱ་ངན་ལས་འདའ་བའི་གང་ཟག་ཅིག་ག་རེ་ཞུ་བ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པའི་གང་ཟག་དེ་འདྲ་ད་མང་པོ་ཡོང་གི་རེད། དེ་ཡིན་ན་ཡང་དེའི་གི་དགེ་འདུན་གྱི་སྡེ་དེ་ཉུང་རུ་འགྲོ་ཡ་དང་ཉུང་རུ་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་མ་རེད། ད་དེ་ནས་བདུན་པ་དེ་ག་རེ་ཟེར་ན། རྒྱ་མཚོ་ཆེན་པོའི་ནང་ལོགས་ལ་རིན་པོ་ཆེ་མང་པོ་ཡོད་རེད། དཔེར་ན་བྱུ་རུ་དང་དུང་ལ་སོགས་པ་དེ་འདྲའི་གི་རིན་པོ་ཆེ་མང་པོ་ཡོད་རེད། དེ་ནང་བཞིན་དགེ་འདུན་ལ་ཡང་རྨད་དུ་བྱུང་བའི་གི་ཁྱད་ཆོས་མང་པོ་ཡོད་རེད། དཔེར་ན་ད་དེ་ལ་རྣམ་དཔྱོད་ཆེ་བ་དང་ཚུལ་ཁྲིམས་ལྡན་པ་ལ་སོགས་པ་དེ་འདྲའི་གི་ཡོན་ཏན་མང་པོ་ཡོད་རེད། ད་དེ་ནས་བརྒྱད་པ་དང་ཐ་མ་དེ་ག་རེ་ཟེར་ན། རྒྱ་མཚོ་ཆེན་པོའི་ནང་ལོགས་ལ་ཉ་མང་པོ་ཡོད་རེད། དེའི་ནང་ལོགས་ལ་ཉ་ཆེན་པོ་དེ་འདྲ་མང་པོ་ཡོད་རེད། འོ་དེ་ནང་བཞིན་བྱས་ནས་དགེ་འདུན་གྱི་ནང་ལོགས་ལ་ཁྱད་པར་དུ་འཕགས་པའི་གང་ཟག་མང་པོ་ཡོང་གི་ཡོད་རེད། འོ་ད་དེ་གསུངས་པ་དེ་དགེ་འདུན་གྱི་སྡེ་གི་ཁྱད་ཆོས་རེད་གསུངས་ཤག་དེ་ཡག་པོ་ཞིག་འདུག་བསམ་དྲན་སོང་ཨ། དེ་ནས་ད་དེ་འདྲ་བའི་གི་ནང་པ་སངས་རྒྱས་པའི་སྒྲིག་འཛུགས་ཨ་མ་འདྲ་བོ་དེ་དགེ་འདུན་གྱི་སྡེ་ཡིན་པ་བྱས། ད་དགེ་འདུན་གྱི་སྡེ་ནང་ལོགས་ལ་ཞུགས་མཁན་དེ། དགེ་འདུན་གྱི་སྡེ་ནང་ལ་འཛུལ་ཞུགས་བྱེད་མཁན་དེ་ད་མི་སུ་འདྲ་ཅིག་ཡིན་པས་ན་འཛུལ་ཞུགས་བྱེད་ཆོག་གི་རེད་དང་། ཡང་ན་ཡང་ཅིག་མི་ག་རེ་ཟེར་མིའི་རིགས་ཁ་ཤས་ཅིག་མ་གཏོགས་འཛུལ་ཞུགས་བྱེད་ཆོག་གི་མ་རེད་ལབ་ཡིན་ན། མི་ཚང་མ་འཛུལ་ཞུགས་བྱེད་ཆོག་གི་རེད། རིགས་ཀྱི་དབྱེ་བ་མེད་པ། གྲལ་རིམ་གྱི་དབྱེ་བ་མེད་པ། སྤྱི་ཚོགས་ནང་གི་གྲལ་རིམ་མཐོ་དམན་གྱི་དབྱེ་བ་མེད་པ། མི་ཚང་མ་ལོ་དེའི་ནང་འཛུལ་ཞུགས་བྱེད་ཆོག་གི་རེད། དཔེར་ན་ཆོས་ལུགས་ཁ་ཤས་ཡང་སོ་སོའི་མི་རིགས་དེ་མ་གཏོགས་ཅིག་འཛུལ་ཞུགས་བྱེད་མི་ཆོག་པ་དེ་འདྲ། ཆོས་ཉམས་ལེན་བྱེད་མི་ཆོག་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་འདི་འདྲས་མ་ཡིན་པ་བྱས་བྱས་རིགས་ཀྱི་དབྱེ་བ་དེ་འདྲས་ལ་སོགས་པ་མེད་པ་ཚང་མས་འཛུལ་ཞུགས་བྱེད་ཆོག་གི་རེད། ད་དེའི་ནང་ནས་རབ་ཏུ་བྱུང་བའི་གི་འཚོ་བ་དེ་ག་འདྲ་ཅིག་རེད་ཟེར། རབ་ཏུ་བྱུང་བའི་འཚོ་བ་དེ་སྔོན་མ་ཡིན་ན་དང་པོ་ཀུན་ཏུ་རྒྱུ་བའི་འཚོ་བ་རུ་ཞིག་རེད་འདུག་བ། ང་རང་ཚོ་ཁ་སང་སྔོན་མ་དེ་ཕྱི་རོལ་པའི་གི་མུ་སྟེགས་པའི་གི་ལོ་རྒྱུས་བཤད་པའི་སྐབས་ལ་ཡང་ཀུན་ཏུ་རྒྱུ་བ་ཟེར་ཡ་ཅིག་ཐ་མ་ཐ་མ་དེ་ལ་ཡང་རབ་ཏུ་བྱུང་ནས་གནས་ངེས་མེད་ལ་འགྲོ་ཡ་ཅིག་སྐད་ཆ་བཤད་ཡིན་པ། འོ་ད་དེའི་གི་འཚོ་བ་སྐྱེལ་བསྡད་མཁན་རུ་ཅིག་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་སུ་ཁོ་ཚོ་བསྡད་ས་ངེས་པ་མེད་པ་ཅིག་ག་ས་ཡིན་ས་ལ་ཡང་འགྲོ་དགོས་ཡ་རུ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ས་ནས་དེའི་རྒྱུ་མཚན་བརྟེན་ནས་སོ་སོའི་གི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་འཚོ་བའི་ཡོ་བྱད་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་སྟབས་བདེ་པོ་དང་ཉུང་ཉུང་མ་གཏོགས་ཡོད་མ་རེད། རྙོག་དྲ་ཚ་པོ་དེ་འདྲ་མང་པོ་ཡོད་མ་རེད། ག་རེ་ཟེར་ན་ག་ས་ཡིན་ས་ལ་འགྲོ་དགོས་ཡོད་ཙང་། ད་ག་དུས་ཡིན་ནའི་ཅིག་ཅ་ལག་ལྗིད་ཁོག་ཚ་པོ་དང་ཅ་ལག་མང་པོ་ཁུར་ན་སྟབས་བདེ་པོ་ཡོད་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རབ་ཏུ་བྱུང་བ་དེ་ཚོའི་གི་ག་རེ་ཟེར་ཡོ་བྱད་ཡིན་པ་ཡིན་ན་ཡང་ཧ་ཅང་སྟབས་བདེ་པོ་རེད། ག་རེ་ཟེར་ན་དུག་ལོག་གི་ཆ་ནས་བྱས་པ་ཡིན་ན་ཆོས་གོས་རྣམ་གསུམ་ཟེར་ཡ་ཅིག་ཡོད་རེད། རེད་པ། ད་དེ་ནས་གཞན་དག་གི་ཡོ་བྱད་ག་རེ་ཡོད་རེད་ཟེར་ན་ལྷུང་བཟེད་ཡོད་རེད། ལྷུང་བཟེད་དེ་ཁ་ལག་ཟ་ས་རེད། གདིང་བ་དེ་ནི་ས་ལ་བཏིང་ཡ་རེད་པ། ད་དེ་ནས་ཆུ་ཚགས་བྱས། ད་ག་ན་འཚོ་བའི་ཡོ་བྱད་དྲུག་ཟེར་ལབ་ཡ་དེ་ད་ག་ན་མདོར་ན་ཁོ་སྟབས་བདེ་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་པ་རེད། སོ་སོའི་གི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་ཅ་ལག་དྲུག་མ་གཏོགས་ཡོད་མ་རེད། དེ་ནས་གོས་ཀྱི་རྒྱུ་དེ་ཐོག་མར་བྱས་པ་ཡིན་ན་པ་དེ་ཤིང་བལ་ལས་བཟོས་བཞག་པ། ཤིང་གི་དེ་བལ་དེ་འདྲས་བཟོས་བཞག་པ་ཡིན་ས་རེད། དེ་ནས་ཡང་ཕྱིས་སུ་ཅིག་སོ་རས་དང་དར་དང་བལ་ལ་སོགས་པ་དེ་འདྲས་ཀྱིས་བཟོས་བཞག་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་ཆོས་གོས་གསུམ་པོ་དེ་བཟོ་ཡག་ལ་རྒྱུ་ཆ་མང་པོ་དགོས་རེད་པ། ཁོ་ཆོས་གོས་དེ་ཆེན་པོ་ཡོད་ཙང་རྒྱུ་ཆ་མང་པོ་དགོས་ཡོད་པ་ཡིན་དུས་དེ་སློང་མོ་བརྒྱབ་ནས་རག་ཡག་དཀའ་ལས་ཁག་པོ་ཡོད་ས། བྱས་ཙང་ནམ་རྒྱུན་དགེ་སློང་དེ་ཚོས་བེད་སྤྱོད་བཏང་ཡག་དེ་ཆོས་གོས་དེ་ག་དུས་ཡིན་ནའི་ཅིག་ཆོས་གོས་གཅིག་ཡང་ནས་ཡང་དུ་བེད་སྤྱོད་བཏང་དགོས་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་ད་དེ་ལ་སོགས་པ་ཁོ་འདུལ་བའི་ནང་གསལ་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་དགེ་སློང་དེ་ཚོ་གནས་ངེས་མེད་དུ་ཕེབས་དགོས་ཡོད་པ་ཡིན་དུས་ཙང་། ད་དཔེར་ན་སང་ཉིན་འདྲ་པོ་ཅིག་ས་ཆ་ཅིག་ལ་འགྲོ་དགོས་ཡོད་པ་ཡིན་ན། དེའི་ས་ཆ་དེ་ལ་ཡ་སོ་སོ་བསྡད་ས་འམ་ཉལ་ས་དེ་འདྲའི་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་མེད་ཀྱི་ངེས་པ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་དུས་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙང་དགེ་སློང་དེ་ཚོ་དཔེ་ཅིག་ཕྱི་ལོགས་ལ་ཡ་ཅིག་ག་རེ་ཟེར་ད་མི་མེད་ལུང་སྟོང་དེ་འདྲས་ལ་བཞུགས་དགོས་ཡ་འདྲ་པོ་དང་། ཤིང་སྡོང་གི་རྩ་ལ་ཡ་བསྡད་དགོས་ཡ་འདྲ་པོ་དེ་འདྲས་ཀྱི་གནས་སྐབས་དེ་འདྲས་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་རྒྱ་གར་ལ་ཡག་ཤོས་གཅིག་ལ་ཡ་ག་རེ་ཟེར་ན། ཆར་པ་བབས་ཡག་གི་ཆར་དུས། དབྱར་ཁ་ཆར་པ་བབས་པའི་དུས་ཚོད་ཡིན་ན་མ་གཏོགས། ཟླ་བ་མང་ཆེ་དེ་ལ་ ཡ་ཕལ་ཆེར་རྒྱ་གར་ལ་ཆར་པ་བབས་མེད་པ་ཡིན་དུས་ཙང་ནས་ཨ་ནི་ཤིང་སྡོང་འོག་ལ་བསྡད་ཡ་ལ་དཀའ་ལས་དེ་ག་ཙམ་མི་འདུག་བ། ལྷག་པར་དུ་དགེ་འདུན་གྱི་ནང་ལོགས་ནས་དམིགས་བསལ་དཀའ་ཐུབ་ལ་གནས་མཁན་དཀའ་བ་སྤྱད་མཁན་ཏོག་ཙམ་ཅིག་དཀའ་བ་སྤྱད་མཁན་དེ་འདྲ་ཡོད་པ་ཡིན་ན་ཕྱིས་སུ་དཀའ་བ་སྤྱད་མཁན་དཀའ་བ་སྤྱད་ནས་འཚོ་བ་སྐྱེལ་མཁན་དེ་ཚོའི་གི་མཛད་པ་རྣམ་ཐར་རུ་དེ་ཕྱོགས་བསྡུས་བྱས་བྱས་ཨ་ནི་སྦྱང་བའི་ཡོན་ཏན་12ལ་གནས་པ་ཟེར་ཡ་དེ་སྐད་ཆ་དེ་བྱུང་ཡིན་པ་རེད་པ། ད་ཁ་ཤས་ཀྱིས་སྦྱང་བའི་ཡོན་ཏན་12ལབ་ཀྱི་ཡོད་རེད། སྦྱང་བའི་ཡོན་ཏན་13ལབ་ཀྱི་ཡོད་རེད། ད་གང་ལྟར་ཡང་དགེ་འདུན་གྱི་ནང་ལོགས་ནས་ཏོག་ཙམ་ཡང་དཀའ་སྤྱད་རུ་འབད་བརྩོན་ཤུགས་ཆེ་བྱེད་མཁན་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་ལ་སྦྱང་བའི་ཡོན་ཏན་ལ་གནས་པ་བྱས། དཔེར་ན་གནས་བརྟན་འོད་སྲུང་ཆེན་པོ་འདྲ་པོ་ཅིག་ཡིན་པ་ཡིན་ན་སྦྱང་བའི་ཡོན་ཏན་ལ་གནས་པའི་ཆ་ནས་སྐད་གྲགས་ཆེན་པོ་ཆགས་བསྡད་ཡ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་མདོར་ན། ངས་གོང་དུ་སངས་རྒྱས་བཅོམ་ལྡན་འདས་སློབ་མ་བྱུང་སྟངས་ཨ་ནི་དེ་ག་ནང་བཞིན་གྱི་ཁོ་ཚོའི་གི་ཚོགས་པ་སྒྲིག་འཛུགས་རུ་ག་འདྲ་ཡོད་པ་དེའི་སྐོར་ལ་རོབ་ཙམ་ཞུས་ཟིན་པ་རེད། དེ་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ། ད་གདོད་མའི་གི་སངས་རྒྱས་ཀྱི་གསུང་རབ་བྱུང་ཚུལ་སངས་རྒྱས་ཀྱི་བཀའ་དེ་བྱུང་ཚུལ་ག་འདྲ་རེད་ཟེར་ལབ་ཡིན་མིན་ད་ང་རང་ཚོས་མཇལ་བསྡད་ཡག་གི་ད་ཅིག་བཀའ་འགྱུར་ཟེར་ཡག་བྱུང་སྟངས་བྱུང་ལུགས་ག་འདྲ་རེད་ཟེར་ལབ་ཡིན་མིན་ན། སངས་རྒྱས་ཀྱི་བཀའ་ཟེར་ཡག་དེ་བཀའ་འགྱུར་དེ་མ་རེད་པ། ད་བཀའ་འགྱུར་ཟེར་ཡག་དེ་བོད་སྐད་དུ་བསྒྱུར་བཞག་པ་དེ་ཟེར་བ་རེད་པ། སངས་རྒྱས་ཀྱི་བཀའ་ཟེར་ཡག་དེ་ག་འདྲ་བྱུང་ལུགས་བྱུང་སྟངས་བྱུང་ལུགས་དེ་ཡང་གདོད་མའི་སངས་རྒྱས་ཀྱི་བཀའ་ཟེར་ཡག་དེ་བྱུང་སྟངས་བྱུང་ལུགས་ག་འདྲ་རེད་ཟེར་ལབ་ཡིན་ད་གདོད་མའི་སངས་རྒྱས་གདོད་མའི་ནང་པའི་དུས་རབས་ཟེར་ཡག་ཅིག་ཡོད་རེད་པ། ད་ཕལ་ཆེར་རྒྱལ་པོ་ཨ་ཤོ་ཀ། ད་དེ་ལ་འདོད་པ་མི་མཐུན་པ་མང་པོ་ཡོད་རེད། ད་འདི་ད་ངས་ལབ་མ་དགོས་བྱས་རེད་པ། ད་ངས་ནས་ཡང་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་གནས་བརྟན་འོད་སྲུང་ཆེན་པོས་ཀྱིས་ག་རེ་དགོངས་པ་རེད་ཟེར་ན། ད་སངས་རྒྱས་ཀྱི་ཆོས་གསུངས་བཞག་པའི་ཆོས་དེ་གི་འདི་འདྲའི་བྱས་བྱས་བཞག་བཞག་པ་ཡིན་མིན་ན། བདག་པོ་མ་བརྒྱབ་བྱས་བྱས་བཞག་བཞག་པ་ཡིན་མིན་ན། ཨ་ནི་མགྱོགས་པོ་མེད་པ་ཆགས་འགྲོ་ས་རེད་དགོངས་བྱས་ནས། ཨ་ནི་བཀའ་བསྡུ་ཟེར་ཡག་དེ་གནང་ཡག་དགོངས་པ་བཞེས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ནི་ཁོང་གིས་ཉན་ཐོས་དེ་གི་ཚང་མ་ལོ་སྐད་བཏང་བྱས། དགེ་སློང་དེ་ཚང་མ་ལོ་སྐད་བཏང་བྱས། ཨ་ནི་ཁོ་ཚོ་ལ་ཡ་ཨ་ནི་ཁོང་གི་དགོངས་འཆར་འདྲ་པོ་དེ་ཁོ་རང་ཚོ་ཚང་མ་ལོ་ལ་གསུངས་ནས། དེ་ནས་གསུངས་ཡོང་དུས་ཙང་ཨ་ནི་ཚང་མས་ཁྱེད་ཀྱི་དགོངས་འཆར་དེ་ཡག་པོ་འདུག་ཟེར་བྱས། ཨ་ནི་ཚང་མས་མོས་མཐུན་བྱུང་། མོས་མཐུན་བྱུང་ནས་ཨ་ནི་རྒྱལ་པོའི་ཁབ་ལ་ཡ་ཨ་ནི་སངས་རྒྱས་ཀྱི་སློབ་མ་500་ཐམ་པ་འཛོམས་བྱས། སློབ་མ་རྒན་པ་500་ཐམ་པ་འཛོམས་བྱས། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཚང་མ་ལ་ཕྱོགས་བསྡུས་བྱས། དེ་འདྲ་ཡིན་པའི་དེ་ལ་ཡང་བཀའ་བསྡུ་དང་པོ་ཟེར་ལབ་པ། ཡང་བཀའ་བསྡུ་ཟེར་ཡག་གི་ཚིག་དེ་ཡང་མཉམ་དུ་འདོན་པ་ཟེར་ཡག་དེ་འདྲ་ཅིག་ལ་ཡང་གོ་རྒྱུ་ཡོད་རེད་ལབ་པ། དེ་འདྲ་ཡིན་པའི་དུས་ཙང་ནས་གཅིག་བྱས་ན་སློབ་མ་དེ་ཚོའི་སྐབས་དེ་དུས་ཙང་ནས་ཁོ་རང་ཚོའི་གི་དྲན་པ་ལ་ཡོད་བསྡད་པའི་གི་སངས་རྒྱས་ཀྱིས་གསུངས་བཞག་པ་ཁོ་རང་ཚོའི་གི་དྲན་པ་ལ་ཡོད་བསྡད་པ་དེ་གི་དེ་ཚང་མ་ལོ་མཉམ་དུ་འདོན་འདུག་ག། སྐབས་དེ་དུས་ཡི་གེ་བྲིས་ཡོད་མ་རེད་ད། སངས་རྒྱས་ཀྱིས་གསུངས་བཞག་པ་དེ་སོ་སོའི་གི་ད་ག་རེ་དྲན་པའི་ནང་ལ་བཞག་བཞག་པ། དེ་བཞག་བཞག་དུས་ཙང་ད་མི་སོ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 ་གི་ད་དཔེར་ན་མི་500་ཡོད་པ་ཡིན་ན། ད་སོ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 འི་གི་དྲན་པའི་ནང་ལ་བཞག་བཞག་པ་ཡིན་དུས་ཙང་ནས། ད་དེ་གི་དེ་ཚང་མ་ལོ་ཚུར་མཉམ་དུ་འཛོམས་བྱས། ཨ་ནི་ང་ལ་ཡང་གསུངས་བཞག་པའི་ཆོས་འདི་ག་ཚོད་འདུག་བྱས་བྱས་ཁོ་རང་གིས་མར་སྐྱོར། ཨ་ནི་གཞན་དག་དེ་གི་དེ་ཚང་མ་ལོ་སྐྱོར་བྱས། ཨ་ནི་ཚང་མའི་གི་སོ་སོ་སོའི་གི་དྲན་པ་ལ་ཡོད་བསྡད་པའི་གི་ཆོས་དེ་གི་དེ་ཚང་མ་ལོ་མར་སྐྱོར་འདུག། ཡིག་ཐོག་ལ་འཁོད་ཡོད་མ་རེད་ད། མར་སྐྱོར། སྐྱོར་ནས་ད་རུག་རུག་ཅིག་བཟོས་པ་རེད་པ། གཞན་མ་གཏོགས་ད་དེ་སྔོན་ལ་ཁོའི་དྲན་པ་ལ་ག་ཚོད་ཡོད། ངའི་དྲན་པ་ལ་ག་ཚོད་ཡོད་ཧ་གོ་མ་རེད་པ། ད་མཉམ་དུ་འཛོམས་བྱས་ཅིག་སྐྱོར་ཡོང་དུས་ཙང་ནས་དེ་ནི་རྡོག་རྡོག་རུ་ཅིག་ཆགས་ཡོང་གི་རེད་པ། དེ་ནས་དེ་ལ་བཀའ་བསྡུ་ཟེར་ཡག་ཅིག་དེ་འདྲ་བྱུང་ཡོད་པ་རེད། ཡིན་ན་སྤྱིར་བཏང་ཕྱིས་སུ་ཞིབ་འཇུག་པ་ཁ་ཤས་མང་པོ་ཅིག་གིས་བཀའ་བསྡུ་དང་པོ་ཟེར་ཡག་ཡོད་མ་རེད། བྱུང་མྱོང་ཡོད་མ་རེད་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་སྡེ་པ་18་ལ་སོགས་པའི་སྡེ་པ་མི་འདྲ་བའི་ཡིག་ཆ་དེ་ཚོ་ཚང་མའི་ནང་ལོགས་ལ་ཡང་བཀའ་བསྡུ་དང་པོ་ཟེར་ཡག་གི་སྐོར་མང་པོ་ཅིག་བྲིས་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་བཀའ་བསྡུ་དང་པོ་ཟེར་ཡག་ཅིག་ཕལ་ཆེར་བྱུང་ཡོད་ས་རེད། ཁོ་རྣམ་པ་མི་འདྲ་བ་ཙམ་མ་གཏོགས་པའི་ད་གང་ལྟར་བཀའ་བསྡུ་དང་པོའམ་ད་མདོར་ན་ཁོ་རང་ཚོས་ཅིག་རུག་རུག་བྱེད་ཡག་འདྲ་པོ་ཅིག་སངས་རྒྱས་ཀྱི་གསུང་དེ་ཚང་མ་རུག་རུག་བྱེད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་ཚོགས་འདུ་འདྲ་པོ་ཅིག་ཚོགས་ཡོད་ས་རེད། དེ་འདྲ་ལ་གོ་རེད། སྐབས་དེ་དུས་ཙང་ནས་གཙོ་བོ་དེ་ག་རེ་ཞུ་རེད། ད་བཀའ་བསྡུ་བྱེད་དུས་ཙང་སློབ་མ་500་ཐམ་པ་འཛོམས་ཡོད་རེད་པ། འཛོམས་ཡོད་རེད། དེ་ནང་ལ་གཙོ་བོ་གཉིས་ཡོད། གཉིས་དེ་སུ་རེད་ལབ་ཡིན་ན་གཅིག་དེ་ཀུན་དགའ་བོ་རེད། ཀུན་དགའ་བོ་དེ་ཁོའི་ལས་འགན་ག་རེ་འཁུར་རེད་ཟེར་ན། སངས་རྒྱས་ཀྱིས་གསུངས་བཞག་པའི་དྷརྨ། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་གཙོ་བོ་ཀུན་དགའ་བོས་མར་གསུངས་པ་རེད། ཆོས་དེ། ག་རེ་ཟེར་ན་ཀུན་དགའ་བོ་དེ་ག་དུས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲིས་ལ་ཡོད་པ་བྱས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ཞུ་མཁན་ཉེ་གནས་འདྲ་པོ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། སངས་རྒྱས་ཀྱིས་ཕལ་ཆེར་ཆོས་གསུངས་ཚད་དེ་ཁོས་ཀྱི་གོ་མྱོང་ཡོད་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཀུན་དགའ་བོ་གིས་ཆོས་དེ་མར་འདོན། དེ་ནས་འདུལ་བའམ་བི་ན་ཡ་དེ་སུས་འདོན་པ་རེད་ཟེར་ལབ་ཡོད་ན། འདུལ་བ་ལ་ཤིན་ཏུ་མཁས་པོ་ཡོད་བསྡད་པའི་གི་ དེ་ནས་འཕགས་པ་ཉེ་བར་འཁོར་ཟེར་ཡ་དེ་གིས་འདོན་པ་ཡིན་པ་རེད། ད་བྱས་ཙང་སྐབས་དེ་དུས་བཀའ་བསྡུ་བྱེད་མི་སྣ་གཙོ་བོ་གཉིས་པོ་དེ་ཨ་ནི་ཀུན་དགའ་བོ་དང་ག་རེ་ཟེར་དེ་ཉེ་བར་འཁོར་དེ་ཡིན་པ་རེད། ད་འདི་སྐད་ཆ་བཤད་སྟངས་དེ་ཡང་གནས་བརྟན་སྡེ་པ་གཞི་བཞག་ཅིག་བཤད་དགོས་རེད། ད་ཡང་ང་རང་ཚོ་ཡང་དེ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡོད་བསྡད་པའི་ཡང་ཅིག་གསུང་རབ་དེ་ཚོའི་ནང་ལ་ཡང་སྐད་ཆ་བཤད་སྟངས་ཏོག་ཙམ་མི་འདྲ་ཡོད་རེད། ད་ཁོང་རྣམ་པ་གཉིས་ཀྱིས་གསུངས་བཞག་པའི་མར་འདོན་བཞག་པའི་གི་འདོན་པ་དེ་ཚོ་ད་ནི་ཕྱིས་སུ་ག་རེ་ཆགས་སོང་། མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་ཟེར་བྱས་བཤད་བསྡད་ཡག་གི་རྩ་བའི་གི་ནང་དོན་དེ་ཁོང་རྣམ་པ་གཉིས་ཀྱིས་གསུངས་བཞག་རྒྱུ་དེ་ཆགས་རེད། ད་མངོན་པའི་སྡེ་སྣོད་ག་རེ་བྱས་པ་རེད། སྡེ་སྣོད་གསུམ་ཡོད་རེད་བ། དེ་མངོན་པའི་སྡེ་སྣོད་ག་པར་ཕྱིན་པ་རེད་ལབ། མངོན་པའི་སྡེ་སྣོད་དེ་དེའི་གི་ཕྱིས་ཙམ་བྱུང་བ་རེད་ད། གང་ལྟར་མདོ་སྡེའི་སྡེ་སྣོད་དེ་ཚོའི་འགྲེལ་པ་འདྲ་པོ་ཅིག་བྱས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ད་ནང་བཞིན་གྱི་ཆོས་དང་འདུལ་བ་དེ་ཚོ་བློ་ལ་འཛིན་བདེ་བའི་ཆེད། དེ་དག་གི་དོན་དག་གལ་ཆེ་དེ་ཚོ་ཚང་མ་ལོ་ཚུར་སྟབས་བདེ་པོའི་ཐོག་ནས་ཚིག་སྣ་ཐུང་ཐུང་ཡིན་པའི་མདོ་ཡི་རྣམ་པ་དེ་འདྲ་བཟོས་ཡོད་ས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་མདོ་ཟེར་ཡག་བྱུང་བ་རེད། ཡང་སྙན་ཚིག་གི་རྣམ་པ་ལ་ཡང་བསྒྲིགས་བཞག་པ་དེ་འདྲའི་གི་ག་ཐ་ཟེར་ཡག་དེ་བྱུང་ཡིན་པ་རེད། ད་ནི་དེ་ནས་ཕྱིས་སུ། གོང་གི་མདོ་དང་ག་ཐ་ཟེར་ཡག་དེ་མདོ་ལ་འགྲེལ་པ་ཅུང་ཟད་ཅིག་ཐོལ་པ་བརྒྱབ། འགྲེལ་པ་ཏོག་ཙམ་ཐོལ་པ་བརྒྱབ། དེ་ནས་ག་ཐ་ཟེར་ཡག་དེ་ལ་ཡང་གླེང་གཞི་རུ་ཏོག་ཙམ་ཐོལ་པ་བརྒྱབ། དེ་འདྲས་བྱས་ནས་ཕྱོགས་གཅིག་ཏུ་བསྒྲིགས་ནས་ཡང་བསྒྲིགས་བཞག་པ་དེ་འདྲས་ཀྱི་ག་རེ་ཟེར། དེ་བསྒྲིགས་བཞག་པ་དེ་ལ་ཡང་ཆོས་ཀྱི་སྒོ་ཟེར་ཡག་དེ་འདྲས་བྱུང་བ་རེད། དེ་འདྲས་ཡང་བྱུང་བ་རེད། ཨ་ནི་ད་ནི་ཕྱིས་སུ་ག་ལེ་ག་ལེ་ཅིག་ཚིག་ལྷུག་གི་རྣམ་པ་ཅན་གྱི་དེ་འདྲས་ཀྱི་མདོ་དེ་འདྲས་ཡང་བྱུང་བ་རེད། ཡིན་ན་ཡང་མདོ་དང་པོ་བཤད་ཡོང་དུས་ཙང་གཙོ་བོ་ཚིགས་བཅད་ཀྱི་རྣམ་པ་རུ་ཕྱིན་པ་རེད། བློ་ལ་འཛིན་བདེ་ཡག་ཆེད་དུ་ཁོ་ཚིག་སྣ་ཐུང་ཐུང་བྱས་བྱས་བཟོས་བཞག་དུས་ཙང་ནས་ཁོ་བློ་ལ་འཛིན་བདེ་པོ་ཡོད་རེད་པ། དེ་འདྲས་རུ་བྱུང་ས་རེད།